ཡ་རྒན་ལགས་བདེ་མོ། བདེ་མོ། རྒན་ཁྱོད་ཕ་ཡུལ་ག་ནས་ཡིན། ཕ་ཡུལ་འབའ་ཐང་རེད། ཨོ་འབའ་ཐང་ནས་ཡོང་ནས་རྒན་ལགས། དེ་རིང་འབའ་ཐང་ནས་འདི་འདྲ་འདི་ཁྲི་འདུ་གྲོང་ཁྱེར་ཡོང་ན་ད་འདི་སྡེ་རོང་གི་གཞིས་ཆགས་འདི་སོ་ལ་ལྟ་ཁ་ཡག་མོ་འདུག་རྒན། ཡག་མོ་འདུག་ཡག་མོ་འདུག་ད་རེད་ད་རེད། ད་ཁྲི་འདུ་ལུང་པ་སླེབས་པ་རེད། སྒོར་གཞས་འཁྲབ་པ་རེད། ཡག་མོ་སྤྲོ་པོ་རེད་བ། རེད་རེད་རེད། རེད། ངོ་མ་གོང་ནས་རྒན་ལགས་ཀྱིས་གསུངས་པ་བཞིན་དུ་ད་འདི་ཡི་ཁྲི་འདུ་གྲོང་ཁྱེར་ནས་བོད་ཡུལ་ལུང་པ་གི་ད་གཞས་དང་གར་གི་འཁྲབ་སྟོན་དེ་བལྟས་ན་དེ་ནས་ཡང་ཚོར་བ་མི་འདྲ་བ་ཟིག་ངོ་མ་ང་ཚོ་བོད་ཡུལ་སྟོད་སྨད་བར་གསུམ་འདི་གླུ་དང་གར་གྱི་རྒྱ་མཚོ་རེད་ཟེར་བ་འདི་ཡང་མིང་དོན་དང་མཚུངས་པ་ཞིག་རེད་ལ། དེ་རིང་ད་ཁྲི་འདུ་གྲོང་ཁྱེར་གྱི་རྒྱལ་སྤྱིའི་གཟུགས་མེད་རིག་གནས་ཤུལ་བཞག་གི་འགྲེམས་སྟོན་སྐབས་8པ་འདིའི་སྟེང་ནས་སྡེ་རོང་གི་གཞིས་ཆགས་འདི་བལྟས་ན་ང་ལ་མཚོན་ན་ཡང་ཚོར་བ་ཧ་ཅང་སྐྱིད་པོ་ཞིག་བྱུང་སོང་། དེ་གི་ངོ་མ་ཧ་ཅང་ཡག་བྱུང་།